ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་ལ་ཕག་ཤ་ཤ་མ་རུལ་དང་ཞོག་ཁོག་ཧུང་ལོ་བུ་གསུམ་གྱི་ཧུང་ཧྲའོ་ཞིབ་ཚགས་དང་དེ་ཅི་བཟོ་སྟངས་ཅིག་མཉམ་སྤྱོད་ཞུ་གི་ཡིན་ད་ལ། ཁྱེད་རང་ཚོས་བཟོས་གནང་དང་། གནམ་གཤིས་གྲང་དུས་ཡིན་པ་ན་དྲོད་ཡ་གུ་ཉལ་ར་བྱས། ཞིམ་པོ་ཞིམ་པོ་འདུག་ལ། ཨ་ནི་ཐང་དེ་ཡ་འབྲས་ཁ་ལོ་དུས་ཞིམ་པོ་ཅིག་ཡོད་རེད། ད་ང་རང་ཚོ་སྔོན་ལ་ཡ་ཤ་མ་རུལ་དེ་ཁ་ལ་ཡ་གྲོ་ཞིབ་ལེགས་ཙི་ཅིག་བླུགས་ན། དེ་ནས་ཆུ་ཏིག་ཙི་ཅིག་བླུགས་བྱས་འདུག་བྱས་བྱས་སྔོན་ལ་ཕུར་ཕུར་ཡག་པོ་ཅིག་བཏང་ན་ད་ཁྲག་དང་ཚར་ཚོར་དེ་ག་ཆ་ཚང་བབས་ཡོང་གི་རེད། དེ་ནས་ཆུ་བཤལ་གཙང་མ་ཅིག་བཏང་ན། ད་དེ་ནས་ཞོག་ཁོག་དེ་དང་ཧུང་ལོ་བུ་དེ་ཡིན་པ་ནས་པགས་པ་བཤུས་བྱས། ཧུང་ལོ་བུའི་པགས་པ་བཤུས་པ་ཡིན་ད་ལ། བྲོ་བ་ཕར་སིམ་པ་ཡོད་རེད། ཨ་ནི་ཞོག་ཁོག་དེ་ལས་ཧུང་ལོ་བུ་དེ་ལྕགས་ཆུང་ང་བཏུབ་པ་ན། ཨོ་འདུག་བྱས་བྱས་རྡོག་རྩ་རྡོག་རྩ་འདྲ་གཏུབ་ན་བྱས། དེ་ནས་ད་ཆུའི་ནང་ལ་སྦངས་བྱས་བཞག་པ་ན་བྱས་ལ། ད་དེ་ནས་ཆང་དང་སྒོག་པ་བཙོང་། ཨ་ནི་སི་པན་གང་བུ་འདྲ་རྐང་གཉིས་གསུམ་ཙམ་ཅིག་འདུག་སེ་ཧྲོབ་ཧྲོབ་དེ་འདྲ་བཏུབ་པ་ན། དེ་ནས་ཞོག་ཁོག་དེ་ལས་དེ་འདྲ་སྟོབས་ཙམ་ཅིག་ཡོད་ལ། དེ་ཡིན་ནའི་ལས་ལྕགས་ཞིབ་ཞིབ་ཚ་རུ་བཏང་ན་ད་སྔོ་དུས་བཞུར་བསྡད་ཡོད་རེད་པ་ལ། ད་འོ་འདུག་སེ་ཡིན་ད་ལ། གྲ་སྒྲིག་བྱས་དེ་གའི་ཆ་ཚང་ལོ། ཞོག་ཁོག་དེ་དང་ཧུང་ལོ་བུ་དེ་འདུག་སེ་ཆུའི་ནང་ལ་སྦངས་བྱས་བཞག་ན་ད། མདོག་དེ་མ་འགྱུར་བྱས་ཡག་ག་ཡོད་རེད་ལ། ད་དེ་ནས་ཚལ་ལ་ནང་ལ་ཡང་སྣུམ་ལེགས་ཙམ་ཞིག་ཚ་པོ་བཟོས། ངའི་སྣུམ་དེ་ཡིན་ན་ཙག་ཐག་བཅད་ཚར་སྐྱོ་ཡིན། བྱས་ཙང་བརྒྱ་ཆ་50་ཙམ་ཞིག་ཚ་པོ་ཆགས་བྱས་དངོས་གནས་ལས་ཚ་པོ་ཅིག་འདུག་ག་ད་དེ་ནས་འདུག་བྱས་བྱས་སྔོན་ལ་ཡང་ཤ་མ་རུལ་དེ་ཧྲོབ་ཙམ་ཅིག་བརྔོས་ན་ཅིག་དམར་པོ་མ་སླེབས་བྱས་བྱས་ཧྲོབ་ཙམ་ཅིག་བརྔོས་བྱས། དེ་ནས་ང་རང་ཚོ་སྨན་སྣ་ད་ཆང་དང་སྒོག་པ་བྱས། བཙོང་། སི་པན་གང་བུ་བྱས། ཨ་ནི་ཞོག་ཁོག་དེ་ལས་འོ་ད་དེ་གས་བླུགས་ན་བྱས། སྔོན་ལ་ཡ་དཀྲུག་དཀྲུག་ཡག་པོ་ཅིག་བཏང་ན་ད། སྨན་སྣ་དེ་གས་ཞུ་པོ་བྱུང་བ་དང་། དེ་ནས་ལྗང་ཡུ་ཁ་གར་དེ་ནས་ད་རེས་ད་ལྟ་ཅིག་གི་མང་བླུགས་ཡོད་ད་ལ། དེ་ད་རེས་ལྗང་ཡུ་ཁ་གར་དེ་ད་ལྟ་ཅིག་གི་མང་བླུགས་དུས་ང་རང་ཚོ་ཞིབ་ཚགས་དེ་ཕར་མདོག་དམར་སོབ་སོབ་ཞིམ་མདོག་ཁ་པོ་ཞིག་ཅིག་ཡོང་གི་རེད་ལ། ད་དེ་ནས་འདུག་བྱས་བྱས་ཆུ་དེ་ཚ་པོ་ཅིག་བླུགས་ན་ཞེས་ལ། ད་ཆུ་དེ་ཡིན་པ་ན་ང་རང་ཚོ་ཨ་ནི་ཤ་མ་རུལ་དེ་ཡ་དེམ་ཙམ་ཅིག་བླུགས་ན། དང་པོ་བྱས་ན་ངས་ཚལ་ལ་ནང་ཁ་ཐུག་བསྐོལ་དགོས་མེད་འགྲོ་བསམ་བྱུང་། ཨ་ལ་ཡང་དུས་ཚོད་ཀྱི་རྐྱེན་པས་ཀའི་ཀོ་ནང་ལ་ཚུར་འཛབ་ཡ་བྱས་སོང་ལ། ཀའི་ཀོ་ནང་གཡར་ན་ད་ཡང་ག་ཅིན་མགྱོགས་ཡོད་རེད་པ་ལ། འོ་འདུག་བྱས་བྱས་དེའི་ཁ་ལ་ཡ་ཚྭ་དེ་ཏག་ཏག་བྱས་ཅིག་བླུགས་ན་བྱས། ད་ཀའི་ཀོ་ཏོག་སྐོར་ར་བརྒྱབ་པ་ནས་སྐར་མ་15་ཙམ་ཅིག་ཡར་བྱས་པ་ཡིན། ཨ་ནི་ས་ཆ་ཁ་མཐོ་པོ་ཡོད་པ་ཡིན་ན་སྐར་མ་17་ཙམ་ཅིག་སྐར་མ་2་ཙམ་མང་ཡར་ན་ད་ས་ཆ་ཁ་ལུང་དམའ་ན་ཡང་ཚོས་ཡག་ད་ལྟ་ཅིག་གི་མགྱོགས་ཀ་ཡོད་རེད་ལ། ད་འདུག་བྱས་ད་ཨ་ནི་ཤ་དེ་ཡིན་ནའི་ལས་ཚོས་པོ་ཞིག་བྱུང་འདུག་ག་ལ། ད་དེའི་ཁ་ལ་ཡང་ང་རང་ཚོ་ཞོག་ཁོག་དང་ཧུང་ལོ་བུ་དེ་ཡིན་ནའི་རང་འཇགས་ཀའི་ཀོ་དེ་ནང་ལ་དེ་རིང་ཡར་ཅིག་ཡིན་ད། ནམ་རྒྱུན་ཡིན་པ་ན་ངས་ཤ་མ་རུལ་དེ་ཨ་ནི་ཚོས་ཚར་བ་དང་ཚལ་ལ་ནང་ལ་འཐེན་བྱས། དེ་ནས་ཞོག་ཁོག་དང་ཧུང་ལོ་བུ་དེ་ག་ལེ་ག་ལེ་ཡར་བཏོན་བྱེད་ཀྱི་ཡོད། དེ་འདྲ་བྱས་ན་སོབ་སོབ་ཚ་དང་ཞིམ་པ་ཡོད་པའི་བཟོ་ཅིག་འདུག་དེ་རིང་ཡང་ལས་བྲེལ་གྱི་རྐྱེན་པས་ཁྱེད་རང་ཚོ་ཡང་ཐུགས་བྲེལ་ཚ་པོ་ཡོད་ན་འོ་འདུག་བྱས་བྱས་ཀའི་ཀོ་ནང་ཁ་ཐུག་ཡར་བྱས་ནས་འགྲིག་གི་ལ། ཅི་ཅིན་ལས་ཙི་ཅི་བླུགས་ཡིན་ད་ལ། ད་དེ་ནས་ཞོག་ཁོག་དང་ཧུང་ལོ་བུ་དེ་བླུགས་བྱས་རང་འཇགས་ང་རང་ཚོ་སྐར་མ་3་ཙམ་ཅིག་ཡར་ན། དེ་ནས་ཕུ་དེ་རང་བཞིན་གྱི་དོན་རུ་བཅུག་ན་བྱས། དེ་ནས་ད་ཁ་གཅོད་ཆེ་ཚར་བ་དང་རང་འཇགས་ཡང་ང་རང་ཚོ་མེ་དེ་ཡར་སག་སག་ཅིག་བཏང་བྱས་ལ། ཕེག་ཕེག་ཕེག་ཟེར་ད་སྐར་མ་2་ཙམ་ཅིག་ཡར་བསྐོལ་ན་ད། ཞོག་ཁོག་དང་ཧུང་ལོ་བུ་དང་ང་རང་ཚོ་ཤ་དེ་ཚོ་ཆ་ཚང་ལོ་སོབ་སོབ་ཚ་ཡོད་པའི་བཟོ་བྱས་ཞིམ་པོ་ཞིམ་པོ་འདུག་ལ། ཐང་དེ་འོ་ད་དེ་ག་ཙི་ཅིག་ཡོད་ད། འབྲས་ཁ་ལ་བླུགས་ནའི་ལས་ཞིམ་པོ་ཅིག་འདུག་ལ། འོ་འདུག་བྱས་དེའི་ཁ་ལ་ཡ་བཙོང་ངོ་སི་སི་དང་ཨ་ནི་ཤང་ཚ་ཡོད་ན་གཏོར་ཙི་ཅིག་གནང་དང་། ཞིམ་སི་ཞིམ་སི་ཡོང་གི་ལ། འོ་འདུག་བྱས་བྱས་དེ་རིང་ང་རང་ཚོ་ཞལ་ལག་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་མཉམ་སྤྱོད་ཞུ་ཡ་ཞལ་ལག་འདི་ཡིན་ན་ང་རང་ཚོ་ལོ་ཆུང་བ་དང་སྤུ་གུ་དང་མང་ཆེ་གི་མཉེས་པོ་ཞིབ་གནང་ཡག་གི་ཞལ་ལག་ཅིག་ཡིན་ལ། ད་བཟོ་སྟངས་འདི་ཡིན་ན་དཔེ་གསར་ཡིན་ལྷན་རྒྱས་ཚོ། ད་དེ་ཡིན་ན་དེ་རིང་ངས་དེ་ཕག་ཤ་དང་ཨ་ནི་ཞོག་ཁོག་གིས་བཟོས་པ་ཡིན། ལྷན་རྒྱས་ཚོ་ར་ཡང་ཚགས་ཤ་དང་ཞོག་ཁོག་གིས་བཟོས་ནས་གཅིག་པ་རེད་ལ། དེ་འདྲས་སུ་བཟོ་ན་ད་བཟོ་སྟངས་སྟབས་བདེ་བྱས་ལ། ཧྲའོ་ཁོག་གི་དྲི་མ་ཞིག་ཙི་ཆེ་ཞིམ་སི་འདུག་ལ། ད་ཕག་ཤ་དེ་ཡིན་པ་ནས་འདྲ་ཨ་ནི་ཚགས་ཤ་ཡིན་ནའི་ལྷན་རྒྱས་ཚོ་ར་གྲུ་བཞི་ཆུང་ཆུང་དེ་འདྲས་གཏུབ་པ་ན་བྱས་ལ། གྲུ་བཞི་ཆུང་ཙག་ཆུང་ཙག་འདྲས་གཏུབ་པ་ན། དེ་ནས་ད་ཤ་དེ་ངས་ལ་བསྙལ་ན་བྱས། དེའི་ཁ་ལ་ཡ་ལྗང་ཡུ་ཁ་ལག་དེ་ནས་ལྕགས་མང་ང་དང་ཁ་ཁ་ར་ཏིག་ཙི་ཅིག་བྱས། ཏེན་ཧྥུན་ང་རང་ཚོ་ཐུར་མ་འབྲིང་ཙི་ཅིག་ཏག་ཏག་གང་ཅིག་བླུགས་པ་ཡིན་ད་ལ། ཐུར་མ་འབྲིང་ཙི་ཅིག་གང་ཡོད་ལ། ད་དེ་ངས་ལ་ཡ་དཀྲུག་དཀྲུག་ཡག་པོ་ཅིག་བཏང་ན་བྱས། དེ་ཕར་སྙོམས་པོ་ཅིག་ཆགས་པ་ན། དེ་ནས་ང་རང་ཚོ་ཚལ་སྔོ་སའི་སྣུམ་དེ་ནས་ཏིག་ཙི་ཅིག་བླུགས་བྱས་ལ། རང་འཇགས་དཀྲུག་དཀྲུག་སྙོམས་ཐག་ཆོད་ཅིག་བཏང་བྱས་ཤ་དེ་ལེགས་ཙི་ཅིག་བསྙལ་བྱས་བཞག་པ་ན་ད། ཤ་དེ་ཡ་མཆོད་དུས་ཙམ་པ་ཡིན་ན་མཆོད་བདེ་པོ་དང་མཉེས་པོ་ཞེ་པོ་ཅིག་ཡོད་རེད་ལ། ཨ་ནི་སྤུ་གུ་ནམ་རྒྱུན་ཤ་ཟ་དགའ་པོ་མེད་ནའི་ལས་དེ་འདྲ་འདྲ་པོ་འདྲ་ཟ་དགའ་པོ་ཞེ་པོ་ཅིག་གི་ལ། དེ་ནས་ད་ཞོག་ཁོག་དེ་ཡིན་པས་ནས་གྲུ་བཞི་ཤ་དེ་ཆེ་ཆུང་ཙམ་འདྲ་གཏུབ་པ་ན། དེ་ནས་ཡང་ཚོང་དེ་གྲུ་བཞི་ཆུང་ཆུང་དེ་འདྲ་གཏུབ་པ་ན་ཅི། ཡང་ཚོང་ཟེར་མཁན་དེ་ཡིན་ན་ང་རང་ཚོ་ལོ་ཆས་ཀྱི་མཆོད་པའི་ནས་སྐུ་གཟུགས་ལ་ཕན་པ་ཞེ་པོ་བ་རེད་ལ། ཁྲག་ཁུ་རྒྱུག་ཐུབ་ཡག་དང་དེ་འདྲའི་ཐོག་ལ། ད་ང་རང་ཚོ་ཚལ་སླང་ནང་ལ་སྣུམ་ལེགས་ཙམ་ཅིག་བླུགས་རྗེས་ཞོག་ཁོག་དེ་སྐྱ་ཤོབ་ཤོབ་དེ་ཚོ་ཡིན་གཅིག་མིན་གཅིག་གཙང་མ་ཅིག་བཀྲུ་བ་ན་ཅི། ཞོག་ཁོག་སྐྱ་ཤོབ་ཤོབ་དེ་ཚོ་གཙང་མ་མ་བཀྲུས་ད་ཕར་ཚུར་སྦྱར་ཡག་དེ་སྡུག་ཤོས་རེད་འདུག་ག་ལ། ད་འདུག་བྱས་དཀྲུག་དཀྲུག་བཏང་ཙམ་ཅིག་གནང་རྗེས་ཁ་གཅོད་སྐྱོན་བྱས་ཨ་ནི་བ་ད་འདོད་པ་ད་གང་ལྟར་དཀྲུག་དཀྲུག་བཏང་གིན་བཏང་གིན་གནང་རྗེས་ལྷན་རྒྱས་ཚོ་ར་འདུག་སེ་སྐམ་དྲག་བཏང་རྗེས་ང་རང་ཚོ་ཞོག་ཁོག་དེ་ཚོས་གནང་དགོས་རེད་ད་ལ། ད་ཞོག་ཁོག་དེ་ཡིན་ན་སེ་ཁོབ་ཙ་རེ་བྱས་རྗེས་ལྷན་རྒྱས་ཚོ་ར་ཚོས་ལོས་ཟིག་གིན་ཟིག་གིན་གནང་ད་ལ། ད་ཞོག་ཁོག་དེ་ཚོས་པ་དང་སྣོད་སྐྱོ་གཞན་དག་ཅིག་རུ་ཤུབ་ཅན་རང་ཅག་ཚལ་སླང་ནང་ལ་སྣུམ་ཏིག་ཙམ་ཅིག་བླུགས་རྗེས་ལ། དེ་ནས་ང་རང་ཚོ་ཤ་དེ་བརྔོས་གནང་རྗེས་ལ། ད་ཤ་དེ་ལ་ཡང་ང་རང་ཚོ་སྣུམ་བླུགས་ཡོད་ཙང་ཕར་ཚུར་ཏེན་ཧྥན་བླུགས་ནས་ལས་རྡོག་རྡོག་ཆགས་འདྲ་སྦྱར་ཅིག་མ་རེད་ལ། ད་དེ་ང་རང་ཚོ་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་རྗེས་གང་ལྟར་ཤ་དེ་ཡིན་ནས་ལས་ཚོས་བདེ་པོ་ཞེ་པོ་རེད། ནམ་རྒྱུན་ང་རང་ཚོ་ཤ་ད་ག་སེ་བརྔོ་མཁན་དང་ཏེན་ཧྥན་དང་སྨན་སྦྱོར་བྱས་རྗེས་འདུག་སེ་བསྙལ་བཞག་རྒྱུ་དེ་ཚོ་ཡིན་ན་ཚོས་དེ་ལོས་བརྡབ་ཤོར་བ་རེད་ལ། ད་ཤ་དེ་ཡང་ལམ་སང་ཚོས་སོང་བསམ་པ་དང་དེ་ནས་ཞོག་ཁོག་དེ་མར་བླུགས་ན། ད་དེ་ཡར་དཀྲུག་དཀྲུག་བཏང་ཙམ་ཅིག་གནང་རྗེས་ལ་དེ་ནས་སྨན་སྣ་གྱོན་པ་གནང་ཞོག་ལ། སྨན་སྣ་དེ་ལ་ཡིན་ན་ཚྭ་དེ་ཏག་ཏག་བྱས་རྒྱུ་ཅིག་དང་ཅི་ཅིན་ལེ་ཙི་ཅིག་བླུགས་པ་ཡིན་ལ། ད་དེ་རིང་དེ་ལ་ཡིན་ན་ཛི་ར་སྨན་སྣ་བླུགས་སའི་ཐུར་མ་དོ་ཅིག་བླུགས་པ་ཡིན་ད་ལ། དེ་ནས་ ནས་སི་པན་དུ་དུས་འདྲ་ཐུག་མ་ཐོག་བླུགས་པ་ཡིན། ལྷན་རྒྱས་ཚོ་ར་གཙོ་དེ་སི་པན་མང་ཉུང་སོ་སོ་ཆོས་ག་ལོས་ལས་བཟོ་བ་ན་ད། གལ་སྲིད་ཆོས་མཉེས་པོ་ཡོད་ན་དེ་ལས་མང་ཙམ་བླུགས་ནས་ཁྱད་ཡོད་མ་རེད་པ་ལ། ད་འདུག་སེ་བྱས་དེ་ནས་དཀྲུག་དཀྲུག་ཡག་ཐག་ཆོད་ཅིག་བཏང་གནང་བྱས། དེ་ནས་ང་རང་ཚོ་ཡང་ཚོང་གཏུབ་རྒྱུ་དེ་མར་བླུགས་ན། དེ་རིང་ངས་དེ་སྒོག་པ་ལེགས་ཙམ་ཅིག་བླུགས་ཡོད། ལྷན་རྒྱས་ཚོ་ར་སྒོག་པ་ཆོས་མཉེས་པོ་ཡོད་ན་ཏིག་ཙམ་ཅིག་བླུགས་ན་ཡང་བྲོ་བ་ཞིམ་པོ་བ་རེད་ལ། གལ་སྲིད་ཆོས་མཉེས་པོ་མེད་ན་མ་སྐྱོན་ནས་ཁྱད་ཡོད་མ་རེད་པ་ལ། ད་འདུག་སེ་བྱས་སྐར་མ་1་ཙམ་ཅིག་ཡར་སྔོན་ན་ད་འགྲིག་པ་རེད་ལ། དེ་ནས་པགས་པ་སླ་མོ་ལ་ཡ་ང་རང་ཚོ་སྲན་མ་དཀར་པོ་དེ་འདྲའི་ཏིག་ཙམ་ཅིག་ཕར་གཏོར་ཙམ་ཅིག་གནང་ད། ཨ་ནི་ཡིན་ན་གཞི་རྩའི་དེ་ཞིམ་པོ་ཞིག་ཆགས་འགྲོ་གི་ལ། སྤུ་གུ་ཡིན་ད་ཁ་ལག་ཡག་པོ་ཅིག་ཟ་རོགས་བྱེད་ཀྱི། ད་སྤུ་གུ་དང་ལོ་ཆུང་བ་ཟེར་མཁན་དེ་ཡིན་པ་ན་གཞི་རྩའི་སྐམ་པོའི་རིགས་དེ་ལ་ཡང་མཉེས་པོ་ཞིག་འདུག་བ། ཡང་ང་རང་ཚོ་ལོ་ད་ལྟ་གཅིག་གི་ཆེ་འདྲ་ཡིན་ན་ཡང་སྐྲོམ་ཐང་ཡོད་ཀྱོག་དེ་ཚོ་མཉེས་པོ་གནང་འདུག་བ། གཙོ་བོ་དེ་ཡིན་ན་ང་རང་ཚོ་ལོ་ཆེ་ཡིན་ན་ཁ་ཤས་ཡིན་ན་ཡང་ཞལ་སླ་པོ་འདྲ་ཡོད་ན་ཞིམ་སེ་འདུག་ལྷན་རྒྱས་ཚོ་ཧྲོའུ་ཙང་གནང་བྱས་ཚོད་ལྟ་ཅིག་གནང་བྱས་ལ། འདུག་བྱས་དེ་རིང་ང་རང་ཚོ་གི་གཞི་རྩའི་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་བདེ་འཇགས་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། ད་ང་རང་ཚོ་དྲ་གྲོགས་མང་པོ་ཅིག་གིས་ཡིན་ན་རྐང་མགོ་ཕའི་གུ་འདི་བཟོ་སྟངས་འདི་མཉམ་སྤྱོད་ཞུ་རོགས་གསུངས་འདུག་བ། དེ་རིང་ཡང་ལྷན་རྒྱས་ཚོ་ལ་མཉམ་སྤྱོད་ཞུ་ཡ་དེ་ཡིན་ན་རྐང་མགོ་ཕའི་གུ་ཞིམ་ཐག་ཆོད་ཅིག་བཟོ་སྟངས་ཅིག་ཡིན་ལ། ད་ང་རང་ཚོ་འདི་འདྲ་སེ་སོ་སོའི་ནང་རུ་བཟོས་ན་ད་བྲོ་བ་དེ་ནི་སྤྱི་བཏང་ཆ་ནས་ཕྱི་ལོགས་མཆོད་པ་ད་བྲོ་བ་ཆ་ཆ་རྐྱང་ཡོང་གི་རེད་ལ། གཙང་ང་བྱས་ཕོན་ཆེ་བྱས་འགྲོ་སོང་ཆུང་བ་ཁེ་བཟང་རེད་ཤག་ལ། འདིའི་བཟོ་སྟངས་སྟབས་བདེ་འདི་མཉམ་སྤྱོད་ཞུ་གི་ཡིན་ལ། དེ་རིང་ངའི་ཕའི་གུ་དེ་ཡིན་པ་ན་བློ་མཐུན་ལ་ཡ་གཏུབ་རོགས་ཟེར་ལབ་ཡིན། ད་དེའི་ཁ་ལ་ཡ་གྲོ་ཞིབ་ལེགས་ཙམ་ཅིག་གཏོར། དེ་ནས་ཆུ་ཏིག་ཙམ་ཅིག་བླུགས་རྗེས་སྔོན་ལ་ཡ་དཀྲུག་དཀྲུག་ཡག་པོ་ཅིག་བཏང་ན་ད། གྲོ་ཞིབ་ལེགས་ཙམ་ཅིག་བླུགས་རྗེས་འདྲ་སེ་དཀྲུག་དཀྲུག་བཏང་ན་ད། དེའི་ནང་ལ་ཡ་ཚ་རུ་ཚོར་ཤོག་ཏུ་ཐོན་ཡག་ཡོད་རེད་ལ། དེ་གས་ཆ་ཚང་ཐོན་ཡོང་གི་རེད་ལ། ད་དེ་ནས་ཆུ་བཤལ་གཙང་མ་ཅིག་བཏང་ནས་ཆུ་དེ་ཡ་རྫིག་པོ་ཅིག་གནང་རྗེས་ལ་གྲ་སྒྲིག་གནང་། ད་དེ་ནས་ཕའི་གུ་དེའི་ཁ་ལ་ཡ་ཏེན་ཧྥན་ཐུར་མ་དོ་ཅིག་བླུགས་པ་ཡིན་ལ། ཐུར་མ་ལྕགས་ཆས་ཡིན་འདྲ་དོ་བླུགས་པ་ཡིན་ལ། དེ་ནས་ཚྭ་ཏིག་ཙམ་ཅིག་དང་། དེ་ནས་ཧུ་ཅའོ་ཧྥན་ལེགས་ཙམ་ཅིག་ལྗང་ཡུ་ཁ་ག་ར་དེ་ནས་ཏིག་ཙམ་ཅིག་དང་ཁ་ལག་ལེགས་ཙམ་ཅིག་བླུགས་པ་ཡིན་ལ། དེ་ནས་ཧའོ་ཡོ་ཆུ་མཉེས་པོ་ཡོད་ན་ལེགས་ཙམ་ཅིག་བླུགས། ཆུ་མཉེས་པོ་མེད་ན་མ་བླུགས་ནས་འགྲིག་གི་རེད་ལ། ད་དེ་སྔོན་ལ་ཡ་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་རྗེས། ད་དེ་དཀྲུག་དཀྲུག་སྙོམས་ཐག་ཆོད་ཅིག་བཏང་ཚར་དང་དེའི་ཁ་ལ་ཡ། ཚལ་སྔོ་སེར་གྱི་སྣུམ་དེ་ནས་ད་ལྟ་ཅིག་བླུགས་རྗེས་ལ། དེ་ནས་ཡང་བསྐྱར་དཀྲུག་དཀྲུག་སྙོམས་པོ་ཅིག་བཏང་ནས་ཤ་དེ་ལེགས་ཙམ་ཅིག་མཉེས་བྱས་བཞག་ན་ད། རྐང་མགོ་དེ་ཞིམ་པོ་བྱུང་གི་རེད་ལ། དེ་ནས་ང་ཚོ་ཞོག་ཁོག་གཏུབ་ན་ཞོག་ལ། ད་ཞོག་ཁོག་དེའི་ཚད་ཐོ་དེ་འདྲ་མེད་ན་སོ་སོའི་ཚད་ཐོ་གི་གཏུབ་ནས་འགྲིག་རེད་ལ། ནས་ཞོག་ཁོག་དེ་ཡིན་ན་ང་རང་ཚོ་ཕ་ཚ་ཕ་ཚ་འདྲ་གཏུབ་ན་ད། འདྲ་སྦོམ་པོ་ཧ་ལས་མ་གཏུབ་བྱས། དེ་ནས་བཙོང་དང་སྒོག་པ་བཅས་ཅང་འདྲ། ད་དེ་ལ་ཡིན་ན་ཞིབ་ཞིབ་འདྲ་བཙག་མ་རེད་ལ། རྡོག་ཙམ་རྡོག་ཙམ་འདྲ་གཏུབ་ན་ད་འགྲིག་རེད་ལ། དེ་ནས་ཡང་ཚོང་འདྲ་ལེགས་ཙམ་ཅིག་ལེབ་ལེབ་དེ་འདྲ་གཏུབ་ན། ཡང་ཚོང་རྡོག་རྡོག་ཆ་ཀྱོག་དེ་ལག་པས་ཕར་བསིལ་ན་ཞོག་ལ། ད་དེ་ནས་སི་པན་དམར་པོ་དང་སྔོན་པོ་འདྲ་ལེགས་ཙམ་ཅིག་ཧྲུག་ཧྲུག་དེ་འདྲ་གཏུབ་ན་ཞོག་ལ། ད་ཡག་ཤོས་བྱུང་ན་སི་པན་དེ་ཕ་ཚ་དེ་བྱུང་ན་ཡག་ག་དེ། ད་ངའི་དེ་ཡིན་ན་སི་པན་ལྷག་མ་ཡོད་ཀྱོག་ཆ་ཚང་ལོག་འདྲ་སེ་གཏུབ་ཡིན་ལ། ད་གྲ་སྒྲིག་བྱེད་ཡ་དེ་ལ་ཡིན་ན་ཕག་ཤ་ཤ་མ་རུས་དེ་བྱས། དེ་ནས་ཞོག་ཁོག་དེ་ཡིན་ནས་ལས་ཕ་ལུས་དེ་ག་ཚོད་ཅིག་གཏུབ་བྱས་ཆུའི་ནང་སྦངས་བྱས་བཞག་ཡོད་ལ། དེ་ནས་ཡང་ཚོང་བྱས་སི་པན་དམར་པོ་སྔོན་པོ་དེ་གས་མཉམ་པོ་བླུགས་ན། དེ་ནས་སི་པན་ཁམ་བུ་ལེགས་ཙམ་ཅིག་བྱས་ཨེ་མ་བྱས་ཅང་སྒོག་པ་བཙོང་བྱས། དེ་ནས་ང་རང་ཚོ་རྐང་མགོ་ཅང་། དེ་ནས་ཚལ་སླང་ནང་ལ་ཡང་སྣུམ་ཚ་པོ་བཟོས། སྣུམ་དེ་བརྒྱ་ཆ་80་ཙམ་ཅིག་ཚ་པོ་ཆགས་དང་། དེ་ནས་ང་རང་ཚོ་ཕའི་གུ་དེ་བླུགས་ན་ཞོག་ལ། ད་ཕའི་གུ་དེ་ཡིན་ན་ལྷན་རྒྱས་ཚོ་རྡོག་རྡོག་གཅིག་ལ་མ་བླུགས་བྱས། འདྲ་སེ་རྐང་ཁ་ཤས་ཁ་ཤས་བྱས་སིག་སིག་བཏང་གི་བཏང་གི་བླུགས་ན་ད། ཤེས་མ་གཏོགས་ཏེན་ཧྥན་བླུགས་བྱས་མཉེས་བཞག་ཡོད་ཙང་རྡོག་རྡོག་གཅིག་ལ་འཇགས་འགྲོ་གི་རེད་པ། འདུག་སེ་བྱས་བྱས་དཀྲུག་དཀྲུག་ཡག་པོ་ཅིག་བཏང་བྱས་མེ་དེ་ཡིན་གཅིག་མིན་གཅིག་འབྲིང་ཙམ་ཅིག་གིས་བཀྲག་ན་ད། མེ་དེ་འབྲིང་ཙམ་ཅིག་གིས་བཀྲག་ན་ད། ནང་ལོགས་ཚོས་པ་དང་ཕྱི་ལོགས་དེ་གའི་ཚིག་རིས་མ་ཐེབས་བྱས་ཡག་པོ་བྱུང་གི་ལ། ད་དེ་ག་ཙམ་ཅིག་སེ་ཁོག་ཁོག་དེ་ག་ཙམ་ཆགས་པ་དང་སྣོད་ཀྱོག་གཞན་དག་ཅིག་རུ་བཞུ་བྱས་ལ། དེ་ནས་ཞོག་ཁོག་དེ་བླུགས་ན་ཞོག་ལ། ད་ཞོག་ཁོག་དེ་ཡིན་པས་ནས་ཨ་ནི་གཙོ་དེ་ཁྲག་ལུད་དེ་ཡིན་ན་ལྷན་རྒྱས་ཚོ་མཁྲེགས་པོ་མཆོད་ཉལ་ལུད་ལ་གནང་ད། ཁ་ཤས་ཡིན་ན་ཡང་ཞོག་ཁོག་དེ་མཁྲེགས་པོ་འདྲ་མཆོད་ཉལ་འདུག་ག་ལ། དེ་འདྲ་ཡིན་ན་རྒྱུན་རིང་ཙམ་བཀྲག་ན། ད་དེ་རིང་ངས་དེ་སེ་ཁོབ་ཙམ་བྱས་པ་དང་ཨ་ནི་དེ་ག་ཙམ་ལ་ཡ་ཆ་བཞག་པ་ཡིན་ལ། སེ་ཁོབ་ཙམ་བྱས་པ་དང་དེ་ནས་ང་རང་ཚོ་གི་ད་སི་པན་དམར་པོ་དང་སྔོན་པོ་ཡང་ཚོང་དེ་མར་བླུགས་གནང་བྱས། མེ་བོ་30་ཙམ་ཅིག་བཀྲག་གནང་ཞོག་ལ། རྒྱུན་རིང་པོ་བཀྲག་མ་རེད་ལ། དེ་བཀྲག་ཙམ་ཅིག་གནང་དང་ང་རང་ཚོ་རྐང་མགོ་ཁ་ཤས་ནང་ལ་ཡིན་ན་སི་པན་དེ་ཚོ་དཔེ་རྗེན་པ་རྗེན་རྐྱང་སོགས་ཡོང་གི་འདུག་ག་དེ་འདྲ་སེ་བཀྲག་ཙམ་ཅིག་གནང་དང་དེ་ཞལ་ལ་མཆོད་དུས་ཡིན་དེ་ལས་ཞིམ་པོ་ཅིག་འདུག་ལ། དེ་ནས་རང་ཅག་ཚལ་སླང་ནང་སྣུམ་ལེགས་ཙམ་ཅིག་བླུགས་བྱས་སྣུམ་དེ་ཚ་པོ་ཆགས་པ་དང་ཅང་སྒོག་པ་བཙོང་བྱས། དེ་ནས་སི་པན་ཁམ་བུ་དེ་བྱས་ཨེ་མ་བྱས་སྔོ་ཙམ་ཅིག་གནང་། དེ་ཡང་སྔོ་ཙམ་བྱས་དྲི་མ་ཞིམ་པོ་ཅིག་གབ་དང་དེ་ནས་ང་རང་ཚོ་གི་ཕའི་གུ་དེ་བླུགས་གནང་ཞོག་ལ། ཕའི་གུ་དེ་བླུགས་བྱས་དཀྲུག་དཀྲུག་བཏང་ཙམ་ཅིག་གནང་བྱས་དེ་ནས་ཞོག་ཁོག་དང་ཕའི་ཙེ་ཆ་ཚང་བླུགས་གནང་། ད་དེ་བླུགས་བྱས་ལ་ང་རང་ཚོ་མེ་དེ་ལྕགས་ཆུང་རུ་བཏང་བྱས་དེ་ནས་རྐང་མགོ་ཅང་དེ་བླུགས་གནང་ཞོག་ལ། རྐང་མགོ་ཅང་དེ་ཡིན་ན་ལྷན་རྒྱས་ཚོ་ང་རང་ཚོ་མ་བྱན་ལགས་རྟགས་ཅན་རྐང་མགོ་ཅང་ཟེར་ད་བོད་རིགས་གཙང་གཙང་གི་མ་བྱན་ལགས་ཅིག་གིས་བཟོས་གནང་རྒྱུ། བྲོ་བ་ནི་ཞིམ་པ་ཞིམ་ཚོད་མི་འདུག་རྐང་མགོ་ག་འདྲས་ཅིག་ཡིན་ན་ལྷན་རྒྱས་ཚོ་ར་འདི་བླུགས་ན་ད་ཞིམ་པོ་ཞེ་པོ་ཅིག་ཆགས་ཀྱི་ལ། སི་པན་ད་ལྟ་ཅིག་ཡོད་སྐྱོ་ཅིག་འདུག་ཨ་ནི་ད་ང་རང་ཚོ་སྐུ་ས་དེ་ནས་གཞིས་ཀ་རྩེ་ནས་ས་ཆ་ག་ས་ག་ལ་སྦྲག་སྲིད་ལ་བསྐུར་རེད། ལྷན་རྒྱས་ཚོ་ར་གལ་སྲིད་རྐང་མགོ་གི་སྨན་སྣ་སྐྱོན་ཁྱད་པར་རང་མེད་ན་འདི་ཁ་ཐུག་བླུགས་ན་ད་ཨ་ནི་ཕྱི་ལོགས་མཆོད་པ་ད་བྲོ་བ་ཆ་ཆ་རྐྱང་ཡོང་གི་རེད། གལ་སྲིད་གཟིགས་རྒྱུ་ཡོད་ན་འོ་དེ་ཐེ་ཆུང་ནང་བླུགས་བཞག་གི་ཡིན། དེ་ནས་ཁ་ཐུག་གཟིགས་ན་ད་ད་ག་ཡིན་ལ། ད་དེ་ང་རང་ཚོ་དཀྲུག་དཀྲུག་སྙོམས་པོ་ཅིག་བཏང་གནང་བྱས་ཨ་ནི་སྨན་སྣ་དེ་གའི་སྙོམས་པོ་ཅིག་བྱུང་ད་འགྲིག་གི་རེད་ལ། དེའི་ཁ་ལ་ཡ་སྲན་མ་དཀར་པོ་གཏོར་ཙམ་ཅིག་གནང་ད་ཞིམ་པོ་ཞེ་པོ་ཅིག་ཆགས་འགྲོ་གི། ད་འདུག་བྱས་བྱས་དེ་རིང་ང་རང་ཚོ་རྐང་མགོ་ཕའི་གུ་དེའི་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་བདེ་འཇགས་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། ད་འོ་ཐུག་དྲངས་དང་ཞོག་ཁོག་དེ་འདྲ་སེ་མཉམ་པོ་བསྲེགས། དེ་ནས་ང་རང་ཚོ་ལེ་པིན་ཅིག་བྱས་མཉམ་པོ་མཆོད་པ་རེད་པ་ལ། ཞིམ་པ་ལ་སྤྱི་ལེ་གཅིག་དང་བཅུ་རིང་ཞུ་འགྲོ་བྱེད་ཀྱི་རེད་ད་ལ། ཨ་ཙི་ཀོ་ཙི་ཞུ་ལྷན་རྒྱས་ཚོ། ད་དེ་གཤམ་ལ་ཡ་ང་རང་ཚོ་འོ་ཐུག་དྲངས་དེ་ཡིན་པ་ན་སེང་གེ་རྒྱབ་སྐྱོར་སོགས་དེ་ཞིམ་པོ་ཅིག་འདུག་ལ། ཨ་ནི་ད་ལས་འོ་ཐུག་དྲངས་ཁ་ཤས་ཀྱིས་ཡང་ཟ་རྒྱུ་ཡོད་མ་རེད། བཙོག་པ་རེད་ཟེར་གི། དེ་ལས་སྒོ་རྩིས་ཚོང་ཁང་ནང་ནས་ཉོས་པ་ཡིན་ལ། གཙོ་བོ་དེ་ཡིན་ན་ཅ་ལག་དེ་ཚོ་ཉོ་ས་རེད་པ་ལ། ཉོ་ས་གཙང་མ་དང་ཡང་ཨ་ལས་གོང་ཚད་དེ་ལ་ད་ལྟ་གཅིག་ལ་མ་འཛེམས་པ་ཡིན་ན་ཡང་ཨ་ལས་རྒྱུ་ཆ་ཡིན་ནའི་ལས་འདྲ་ས་ཡོད་ཀྱི་མ་རེད་རེད་པ་ལ། འོ་འདུག་བྱས་བྱས་ད་འོ་ཐུག་དྲངས་དེ་པགས་པ་བཤུས་བྱས་དེ་ནས་ང་རང་ཚོ་གྲི་གིས་འདྲ་སེ་ད་མར་ཤག་ཙ་ཤག་ཙ་བཟོ་བྱས་གནང་དང་། གཏིང་རིང་པོ་ཞེ་པོ་མ་གནང་བྱས། འོ་ཐུག་དྲངས་དེ་ཡིན་པ་ན་ལྕགས་ཐུང་རུ་བཏང་བྱས་དུམ་བུ་གསུམ་ལ་བགོས་པ་ཡིན་ལ། དེ་ནས་ཞོག་ཁོག་དེ་ཡིན་ན་བཙོས་ཚར་ཀྱོག་ཡིན་ལ། སྔས་ནས་བཙོས་བྱས་བཞག་ན་ད་ཨ་ནི་འདྲ་སེ་པགས་པ་བཤུ་དུས་སྣུམ་ལ་སྲེག་དུས་ཁོ་མགྱོགས་པོ་ཅིག་ཕར་ཚོས་འགྲོ་ཡག་པོ་ཅིག་འདུག་ལ། ད་ལྷན་རྒྱས་ཚོ་ར་ལ་ཞོག་ཁོག་བཙོ་སྟངས་དེ་ཡིན་པ་ན་ཨ་ནི་མང་ཆེ་གིས་མཁྱེན་གྱི་རེད་པ་ལ། བྱས་ཙང་དེ་མ་མཉམ་ཅིག་བཤུས་མེད། ད་ཞོག་ཁོག་དེ་པགས་པ་གཙང་ཐག་ཆོད་ཅིག་བཤུས་བྱས་ལ། དེ་ནས་ང་རང་ཚོ་ཟས་ཐོག་གི་ཨ་འདག་ག་བཞག་ནས་གཏུབ་ནའི་གཅིག་པ་རེད་ལ། སོ་སོ་གྲི་གིས་འདྲ་སེ་བཏབ་བསྡད་ཡོད་ན་དེ་འདྲ་སེ་གཏུབ་ནའི་གཅིག་པ་རེད་པ་ལ། འོ་འདུག་བྱས་བྱས་ཆས་དེ་གས་ཡིན་ན་ཁ་བཞག་བཏང་ན། ད་དེ་ནས་ང་རང་ཚོ་ཚལ་སླང་ནང་སྣུམ་དེ་ཚ་པོ་ཆགས་པ་དང་ཞོག་ཁོག་དེ་མར་བླུགས་ན། ཞོག་ཁོག་དེ་ལ་ཡིན་གཅིག་མིན་གཅིག་མེ་དེ་ལྕགས་ཚ་བཏང་ན་ཅིག་ལ། ནང་ལོགས་ལ་སྣུམ་ཕྱོགས་གཏོགས་མ་སླེབས་བྱས། ཕྱི་ལོགས་དེ་གས་ཡིན་ན་སོབ་སོབ་ཅིག་བྱུང་ན་ནང་ལོགས་དེ་གས་ཚོས་ཚར་ཀྱོག་རེད་པ་ལ། ཡག་པོ་ཅིག་འདུག་ལ། འདྲ་སེ་སེ་ཚུབ་ཚུབ་ར་ཅིག་ཆགས་བྱས་བརྒྱ་ཆ་ད་འཆར་གཞི་བྱས་པ་ན་བརྒྱ་ཆ་80་ཙམ་ཅིག་ཚོས་སོང་བསམ་བསམ་ཅིག་ལ་ཡ། ཨ་ནི་ལྷན་རྒྱས་ཚོ་ར་འོ་ཐུག་དྲངས་དེ་མར་བླུགས་ན། ད་དེ་གཉིས་མཉམ་པོ་ལྷག་མ་གི་བརྒྱ་ཆ་2་དེ་འདུག་སེ་བྱས་བྱས་སྲེག་པ་ན། ད་དེ་འདྲ་སེ་ཁྱུག་ཙམ་ཅིག་སྲེག་ན་ད་ང་རང་ཚོ་འོ་ཐུག་དྲངས་དེ་ཕྱི་ལོགས་ཧྲེང་ཀོང་ཀོང་ར་ཅིག་དང་ཞོག་ཁོག་དེ་ཡིན་ནའི་ཕྱི་ལོགས་སོབ་སོབ་དང་ནང་ལོགས་ནས་སྔས་ནས་རྡོག་རྫིས་རྒྱག་ཡོད་དང་ཚོས་པོ་ཞེ་པོ་འོང་གི་རེད་པ་ལ། འདུག་སེ་བྱས་ད་སྣོད་ཀྱོག་གཞན་དག་ཅིག་ནང་ལ་ཚུར་བཤུབས་གནང་བྱས། དེ་ནས་ང་རང་ཚོ་སྨན་སྣ་གྱོན་པ་གནང་བྱས་ལ། སི་པན་དུ་དུས་ཏིག་ཙམ་ཅིག་དང་བཙོང་ངོ་སི་སི་ལས་ཙམ་ཅིག་དེ་ནས་སྒོག་པ་ཏིག་ཙམ་ཅིག་བྱས། དེ་ནས་ཚྭ་དེ་ཏག་ཏག་བྱས་པ་ཅིག་དང་སྤྱི་ཆིངས་ལས་ཙམ་ཅིག་ད་དེ་ནས་ང་རང་ཚོ་ཛི་ར་ཏིག་ཙམ་ཅིག་དང་ཨེ་མ་ཞིབ་ཞིབ་དེ་འདྲས་ལས་ཙམ་ཅིག་བླུགས་གནང་བྱས་ལ། ཛི་ར་ལས་ཙམ་ཅིག་བླུགས་གནང་དང་ཞིམ་པོ་ཅིག་ཆགས་ཀྱི་རེད་ལ། ད་དེའི་ཁ་ལ་ཡ་ཞོག་ཁོག་སྲེག་བཞག་རྒྱུ་སྣུམ་ཚ་པོ་དེ་ནས་ཚེའུ་སི་བླུགས་གནང་དང་ཨ་ནི་དྲི་མ་ཞིམ་པོ་ཅིག་ཁ་ཡོང་གི་རེད་ལ། ཞལ་ལ་མཆོད་དུས་དངོས་གནས་ཞིམ་པོ་ཅིག་ཡོད་རེད་ལ། ད་དེའི་སྨན་སྣ་དེ་གས་དཀྲུག་དཀྲུག་སྙོམས་ཐག་ཆོད་ཅིག་བཏང་གནང་ཅིག་ང་རང་ཚོ་ལེ་པིན་མཉམ་པོ་མཆོད་ནའི་ཞིམ་པོ་ཡོད་རེད་ལ། ལེང་མེན་མཉམ་པོ་མཆོད་ནའི་རེད། བག་ལེབ་མཉམ་པོ་མཆོད་ནའི་རེད། ཞིམ་ཐག་ཆོད་ཁོ་ར་ཡོད་རེད་ལ། ལེ་པིན་བཟོ་ལུགས་བཟོ་སྟངས་དེ་ལྷན་རྒྱས་ཚོ་ད་པར་མཐོང་ས་ཁོ་ར་བསྡད་མི་འདུག་ལྷན་རྒྱས་ཚོ་ལ་ཡ་རྗེས་མ་མཉམ་སྤྱོད་ཞུ་གིན་གདའ་ལ། ད་ལེ་པིན་འདི་ཚ་པོ་བཟོ་ཡ་སོང་ཙང་གྲུ་བཞི་ཆུང་ཙེ་ཆུང་ཙེ་འདྲ་གཏུབ་པ་ན། དེ་ནས་ཕོར་པའི་ནང་སྨན་སྣ་དེ་ལ་ཡིན་ན། བཙོང་ངོ་སི་སི་ཏིག་ཙམ་ཅིག་དང་། དེ་ནས་སྒོག་པ་སྒོག་ཆུ་ཏིག་ཙམ་ཅིག་དེ་ནས་ཚྭ་ཏག་ཏག་བྱས་པ་ཅིག་དང་། སྤྱི་ཆིངས་ལས་ཙམ་ཅིག་ཨེ་མ་དུ་དུ་ལས་ཙམ་ཅིག་དེ་ནས་ལྗང་ཡུ་ཁ་ཁར་དེ་ནས་ཏིག་ཙམ་ཅིག་དང་། ཁ་ལག་ལྕགས་མང་ང་ཚུ་ཏིག་ཙམ་ཅིག་བྱས། དེ་ནས་ཤང་ཡུ་ལས་ཙམ་ཅིག་ད་དེ་ནས་ང་རང་ཚོ་སི་པན་སྣུམ་ལ་ངོས་སྐྱོར་དེ་འདྲ་ཡོད་ན་ཏིག་ཙམ་ཅིག་བྱས། དེ་ནས་ད་ཡ་ཆུ་དེ་ཁོལ་བ་དང་། དེ་ནས་ལེ་པིན་དེ་མར་བླུགས་པ་ན། ཁྱུག་ཙམ་ཅིག་ཡར་ཁོལ་ཙམ་བྱས་དང་འགྲིག་གི་རེད་ལ། རྒྱུན་རིང་པོ་ཚ་པོ་སོང་མ་རེད་ལ། ད་འདུག་སེ་བྱས་བྱས་ཨ་ནི་ད་གིན་སྔས་ནས་སྦྱངས་བཞག་རྒྱུ་སྨན་སྣ་དེའི་ཁ་ལ་ཡར་བླུགས་པ་ན། འོ་འདུག་སེ་བྱས་བྱས་དེ་ནས་ཧོ་ཤ་མེ་ཡོད་ན་གཏོར་ཙམ་ཅིག་གནང་དང་ཞིམ་པོ་ཞེ་པོ་ཆགས་འགྲོ་གི་ལ། འདུག་སེ་བྱས་བྱས་དེ་རིང་ང་རང་ཚོ་ཞོག་ཁོག་འདི་དང་ཨ་ནི་ལེ་པིན་ཚ་པོ་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ།